ད་སྤྱིར་བཏང་མ་འོངས་པ་ནས་སྤྱི་འཐུས་ལྷན་ཚོགས་ཚོགས་དགོས་རེད་བ། སྤྱི་འཐུས་ལྷན་ཚོགས་ཚོགས་དུས་ག་ལ་སྤྱི་འཐུས་རྣམ་པ་ཚོས་བརྒྱ་ཆ་100་འདི་སྒང་ལ་དགོངས་ཚུལ་སྟོན་མདོག་ཁ་པོ་རེ་སྟོན་རོགས་བྱེད་ཞུ་ཡིན་རེད་བ། ད་ང་ཚོ་སྤྱི་ཚོགས་ནང་གི་གནས་ཚུལ་གྱི་སྡིངས་ཆ་མཐོ་ཤོས་དེ་སྤྱི་འཐུས་གྲོས་ཚོགས་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་སྤྱི་འཐུས་གྲོས་ཚོགས་ངོས་ནས་ངེས་པར་དུ་ཅིག་རྒྱ་ཆེ་མང་ཚོགས་ཀྱི་སེམས་ཁྲལ་འདི་ག་ཆེན་པོ་ཆེ་བའི་སྐབས་སུ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཉི་མ་གསུམ་བཞི་དེ་འདྲ་ག་རེ་བྱས་ནས་སྒུག་དགོས་རེད་ཟེར། ག་རེ་བྱས་ནས་སྒུག་ཡིན། སུ་ལ་སྒུག་དགོས་རེད། གནས་ཚུལ་འདི་འདྲའི་སྒང་སྤྱིར་བཏང་སྒུག་དགོས་ཡས་གང་ཡོད་མ་རེད་བ། གནས་ཚུལ་འདི་འདྲའི་སྒང་དྲང་པོ་ཞུས་ན་རྒྱལ་བ་རིན་པོ་ཆེ་ལ་མཚན་ཤས། དྲ་རྒྱ་ནང་ལ་མཚན་ཤས་ཞུས་ན་ཉི་མ་གསུམ་བཞི་འགྲོ་དགོས་པ་དེ་བོད་མིའི་སྒྲིག་འཛུགས་ཚིག་གཅིག་མ་ལབ་བ། ཚིག་གཅིག་མ་ལབ་བསྡད་སོང་། དེ་སུ་ལ་སྒུག་དགོས་རེད། ད་ནི་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་ལ་ཁོ་རང་ལ་དབང་ཆ་ཡོད་རེད་ཡོད་མ་རེད། དྲི་བ་དང་པོ་འདི་རེད་ད། ད་ཁོ་རང་ལ་དབང་ཆ་མེད་ན་དངོས་གནས་ང་ཚོ་ཞུ་ཡས་གང་མེད་ད། རྒྱབ་ལོགས་དེ་བ་ཅིག་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་ན་ད། ནམ་རྒྱུན་ནས་ལབ་བསྡད་ཀྱི་འདུག་བདམས་ཐོན་སྲིད་སྐྱོང་ལ་དབང་ཆ་ཡོད་མ་རེད། མི་དེ་འདྲ་ལབ་ཀྱི་འདུག་ང་ད་ཡིད་ཆེས་ཞེ་དྲག་མེད། ཡིན་ན་ལབ་ཀྱི་འདུག་ད་ལྟའི་གི་བྱེད་སྟངས་ལྟར་ན་དངོས་གནས་ཅིག་དབང་ཆ་མེད་བཟོ་འདྲ་ཞིག་རེད་འདུག་སུ་ལ་སྒུག་དེ་ང་མགོ་ཚོས་མ་སོང་། བཀའ་ཟུར་རྒྱ་རི་སྒྲོལ་མ། རྒྱ་རི་སྒྲོལ་མ་ནང་སྲིད་བཀའ་བློན་ད་སྔོན་མ་ནང་སྲིད་བཀའ་བློན་བྱས་པ་རེད་བ། ནོར་འཛིན་སྒྲོལ་མ་ཡོད་རེད། ག་རེ་བྱེད་ཀྱི་དེ་ཚོ་ཡོད་རེད་ད། ཁོང་ཚོ་ད་དབྱིན་ཇི། ཁོང་ཚོ་དབྱིན་ཇི་གི་ཤེས་ཚད་ཡོད་རེད། ཁོང་ཚོ་ལ་མི་ཆ་ཡོད་རེད། ད་ང་ཚོ་རེད་ན་མི་གཅིག་རེད། ཞེ་པོ་བྱས་ན་ང་ཚོ་སྐད་གདངས་མ་ནས་སོ་སོ་ལས་ཀ་འགྲོ། ཁོང་ཚོ་རེད་ན་ཁོང་ཚོ་ད་ལོ་ལྔ་ཁོ་རང་ཚོ་གི་ད་ཕ་གི་ལས་ཀ་བྱེད་མཁན་ལ་ཕ་གི་དེ་ར་གླ་ཆ་ཅིག་རག་བསྡད་ཡོད་རེད། ཁོང་ཚོ་ལ་དབྱིན་ཇི་སྐད་ནི་ཤེས་ཀྱི་རེད། བོད་སྐད་ནི་ཤེས་ཀྱི་རེད། ཁོང་ཚོ་ལ་སྐད་ཆ་བཤད་ཡ་ལ་བྲིས་མཁན་ནི་ཡོད་རེད། པར་རྒྱག་མཁན་ཡོད་རེད། བརྙན་ཐུང་བཟོ་མཁན་ཡོད། ཚང་མ་ཡོད་རེད་ཁོང་ཚོ་ལ་ཕ། ད་དུང་ཉི་མ་གསུམ་ནི་ན་ག་རེ་བྱས། ཉི་མ་གསུམ་ཞིག་ག་རེ་བྱས་ལྷག་ཡོད་རེད། རེད་བ། འདི་ཚོ་རྗེས་མ་སྤྱི་འཐུས་ཚོ་གིས་100%དྲི་བ་བཏང་རོགས་བྱེད་ཞུ་ཡིན་ར། དྲི་བ་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས་རེད། འདི་ཚོ་འཐུས་ཤོར་ཆེན་པོ་རེད་ར། ཨ་ནི་ཁ་སང་སྤེན་པ་ཚེ་རིང་གིས་ལན་འདེབས་འདྲ་བོ་ཅིག་ལ་ག་རེ་ལབ་འདུག་ལབ་ན། སྤེན་པ་ཚེ་རིང་ཁོ་རང་གིས་གསར་འགོད་གསལ་བསྒྲགས་བྱས་ཡོད་དེ་ནི། ས་ཁང་71ནང་ལ་འགྲོ་ཤག་ལབ་ཀྱི་འདུག་དེ་འདྲ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་ཞུ་རྒྱུ་གི་གནས་ཚུལ་དེ་གསར་ཁང་ག་ཚོད་ལ་འགྲོ་ཡོད་དེ་སྤེན་པ་ཚེ་རིང་ཧ་གོ་གི་ཡོད་ན་མེད་ན་ར། ད་ཁོ་རང་གིས་ཁོ་རང་བཤད་རྒྱུ་དེ་ས་ཁང་ག་ཚོད་ལ་འགྲོ་མི་འགྲོ་དེ་ཁོ་རང་གིས་ལྟ་མཁན་བཞག་ཡོད་ས་ར། དེ་འདྲ་ཡིན་ན་གོང་ས་མཆོག་ལ་མཚན་ཤས་བཟོ་མཁན་གྱི་གསར་ཁང་ག་ཚོད་འདུག་དེའི་གྲངས་ཀ་ག་ཚོད་བརྒྱབ་ཡོད་ན་མེད་ན་དེ་ཚོའི་དྲི་བ་དྲི་དགོས་གལ་ཆེན་པོ་རེད། ཡང་ན་ཁ་སང་ཁོ་རང་གིས་གཅིག་དེ། འདིར་བོད་རྒྱའི་རང་བཙན་ལྷན་ཚོགས་ཚོགས་གཙོ་འཇིགས་མེད་ཨོ་རྒྱན་ལགས་ཀྱི་མིང་དེ་ཞེ་པོ་ཅིག་འཁྱེར་བསྡད་ཀྱི་འདུག་འཇིགས་མེད་ཨོ་རྒྱན་ལགས་ཀྱིས་དཀའ་ལས་ཞེ་པོ་བརྒྱབ་སོང་ལབ་ཀྱི་འདུག་འཇིགས་མེད་ཨོ་རྒྱན་ལགས་དཀའ་ལས་རྒྱག་མཁན་མ་རེད། དཀའ་ལས་དང་པོ་རྒྱག་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། སྐད་དང་ཤོས་རྒྱག་མཁན་ལྷ་རི་རྣམ་རྒྱལ་སྒྲོལ་དཀར་རེད། བོད་པའི་སྤྱི་ཚོགས་ནང་སྐད་དང་ཤོས་དང་ཀུ་རེ་རེད་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་སྐད་རྒྱག་ཡོད་རེད་ད། གོ་རིམ་གྱི་ཐོག་ནས་ཞུས་པ་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱག་ཡོད་རེད། སྤྱིར་བཏང་གི་བཤད་པ་བྱས་ན་ནི། གསར་ཁང་གི་མདུན་ཁོ་རང་ཁ་སྐད་བཤད་མཁན་སུ་རེད་ཟེར་ན་དང་པོ་སྲིད་ཟུར་གྱིས་ཨེན་ཌི་ཊི་ཝི་བཤད་ཡོད་ད། ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། རྒྱལ་བ་རིན་པོ་ཆེ་གསུང་རྒྱུ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཝོའི་སི་ཨ་མེ་རི་ཀ་གདོང་དེ་ནས་བཤད་ཡོད་ད། འཇིགས་མེད་ཨོ་རྒྱན་གྱིས་ཨེན་ཌི་ཊི་ཝི་གདོང་དེ་ནས་བཤད་ཡོད་མ་རེད་ད། འཇིགས་མེད་ཨོ་རྒྱན་གྱིས་ཁ་སང་ཉེ་ཆར་ཞིག་ད་ཨེན་ཌི་ཊི་ཝི་གི་སྐར་མ་2བྱས་པ་ཅིག་སྐད་ཆ་བཤད་འདུག་དེ་མ་གཏོགས་ཐོག་མའི་ཆ་ལ་ཡ་ཨེན་ཌི་ཊི་ཝི་ལ་ཁ་ཐུག་བཤད་མཁན་དེ་སྐུ་ངོ་སྲིད་ཟུར་རེད། དེ་ཚོ་སྤེན་པ་ཚེ་རིང་ཁ་ནས་ཡང་ཐོན་གྱི་མི་འདུག་བ། རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་རེད་བ། ཡིན་ན་སྤེན་པ་ཚེ་རིང་གིས་འཇིགས་མེད་ཨོ་རྒྱན་གྱི་མིང་དེ་ཞེ་པོ་ཅིག་བཏོན་ཡོང་གི་འདུག་བ། འགྲིག་གོ་ར། ང་འཇིགས་མེད་ཨོ་རྒྱན་ལ་མ་དགའ་བ་དེ་འདྲ་གང་ཡང་མེད། འཇིགས་མེད་ཨོ་རྒྱན་གྱིས་ད་ལན་ཁོ་རང་ལས་ཀ་ཧུར་ཐག་པ་དང་རྗེས་སུ་ཡི་རང་ཞུ་གི་ཡོད་རེད་བ། ཁོ་རང་དབྱིན་ཇི་གི་ཡག་པོ་འདུག་དབྱིན་ཇི་གི་སྒྲ་གདངས་དང་དཔེ་མི་སྲིད་ཡག་པོ་འདུག་ད་བོད་སྐད་དེ་ཡང་ཏིས་ཅིག་དེ་ཡོད་རེད་མ་གཏོགས་བོད་སྐད་ཀྱི་ཁོ་རང་གི་སྒྲ་གདངས་ཅིག་དང་དེ་ཏིས་ཅིག་ཞན་ཆ་ཅིག་ཡོད་རེད། དེ་ཁོ་གནས་ཚུལ་ཁ་ཁ་རེད་ན་ཁོ་བོད་སྐད་རྒྱབ་ཤེས་ཀྱི་ང་ཚོ་གོ་ནི་གོ་གི་འདུག་ར། ཡིན་ན་དབྱིན་ཇི་གི་སྒྲ་གདངས་དེ་དཔེ་ཡག་པོ་འདུག་མ་ནི་སྤེན་པ་ཚེ་རིང་གིས་ཁ་སང་ལན་ཌན་ལ་སྐད་བཤད་དུས་ང་དེ་འདྲ་ཞིག་གོ་སོང་། ང་ཡ་མཚན་པོ་རེ་ཞིག་མཐོང་སོང་ར། ཁོ་རང་རྐུབ་བཀྱག་མཐོ་པོ་ཞིག་སྒང་ལ་བསྡད་བསྡད་པའི་སྐབས་སུ་གལ་སྲིད་སྐད་ཆ་བཤད་པ་ཡིན་ན་སྐད་ཆ་དྲང་པོ་ཆ་ཚང་བ་ཞིག་བཤད་གལ་ཆེན་པོ་རེད། དཀའ་ལས་བརྒྱབ་སོང་ན་མི་མང་གིས་དཀའ་ལས་བརྒྱབ་ཡོད་རེད། ཨ་ནི་སྤྱི་ཚོགས་ནང་དངོས་སུ་དཀའ་ལས་རྒྱག་གི་ན་ཡང་ན་སྐུ་ངོ་སྲིད་ཟུར་རེད། སྐུ་ཡི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་རེད། ཀུ་རེ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། དེའི་རྗེས་ལ་ང་ཚོ་སྐུ་ངོ་ཀུ་རེ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ད་ལྟ་རྒྱ་གར་གྱི་གསར་ཁང་ANIལ་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་གར་སྐད་ལ་དེ་འདྲས་གསུངས་ཡོད་རེད། འཇིགས་མེད་ཨོ་རྒྱན་འདི་རྗེས་རྗེས་དེ་བ་བྱུང་རྒྱུ་རེད། རེད་བ། ཨ་ནི་བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟ་བསྟན་འཛིན་བརྩོན་འགྲུས་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་གསར་ཁང་ཁ་ཤས་ཅིག་ལ་སྐད་ཆ་བཤད་ཡོད་རེད། དེ་ཚོ་སྤེན་པ་ཚེ་རིང་གིས་མཐོང་མེད་ན་ཤེས་ཀྱི་མི་འདུག་བ། ད་མཐོང་ཡིན་ད་མཐོང་ཡིན་ན་ཤེས་ཀྱི་མི་འདུག་བ། འཇིགས་མེད་ཨོ་རྒྱན་གཅིག་པུ་ཞིག་བཤད་བསྡད་ཀྱི་འདུག་འོ་དེ་ཚོ་ཡང་ང་ཚོ་ཏོག་ཙམ་ག་ཚོད་ཐུབ་ཐུབ་ཀྱི་དྲང་པོ་གནང་བ་ཡིན་ན་ད་100%དྲང་པོ་ལས་ད་ཁག་པོ་ཡོད་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་དྲང་པོ་གནང་བ་ཡིན་ན་ཡག་པོ་ཡོད་ར། དེང་སང་ང་ཚང་མ་གི་མཐོང་ཡ་གནས་ཚུལ་ཅིག་ར་སུས་ཅི་བྱེད་མི་ང་ཚོ་ཚང་མ་མཐོང་གི་འདུག་ར། འོ་འདི་ངས་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་སོང་། ད་སོ་སོའི་ངོས་ནས་ད་ག་རེ་བྱེད་ཐུབ་པ་དེ་བྱེད་བཞག་ཡོད་ར། དེ་བ་ཅིག་གི་ སྐད་འབོད་རྒྱག་གི་ད་འབོད་ཚིག་བཟོ་དགོས་ན་དྲ་ཚིགས་འབོད་སྒྲ་ཡི་གེ་བྲིས་རོགས་བྱས་རེད། ད་ལྟ་བ་ད་སོ་སོ་གི་ད་ག་རེ་ཐུབ་པ་ད་ཚང་མ་ལ་བྱེད་བཞག་ཡོད་རེད་བ། སོ་སོ་བསྡད་ས་ཕྱི་རྒྱལ་བསྡད་དགོས་ཡིན་ནའི་ད་ག་ཚོད་སྙོབ་ཐུབ་ཡོད། ད་ཡང་དེ་ནས་ཞུ་ཡས་གཅིག་ལ་ག་རེ་ཞུ་ཡས་དེ་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་ཨ་ས་སྔོན་མ་བལ་ཡུལ་ནང་ལ་གཞས་བཏང་མཁན་ཞིག་འདུག་བསོད་ནམས་སྟོབས་ལྡན་ནས་བསྟན་འཛིན་སྟོབས་ལྡན་རྗེས་ལ་ཡོད་ད་མིང་ཕོ་གསར་ཞིག་འདུག་འོ་འདི་ད་ལན་ཚིག་གཅིག་མཐོང་ཡ་མི་འདུག་ང་འདི་ཏོག་ཙམ་ཡ་མཚན་པ་འདྲ་བྱུང་སོང་ར། བསོད་ནམས་སྟོབས་ལྡན་ལགས་བུ་འདི་ཁོ་རང་གཞས་ཡག་པོ་བཏང་གོ་ལ། ང་ད་ཁོའི་གཞས་དེ་ནས་ཉན་མ་མྱོང་ད་དྲང་པོ་ཤོད། ང་ག་རེ་དོ་སྣང་བྱུང་ན་ཁ་སང་ཉེ་ཆར་ཅིག་ཁོ་རང་སྔོན་མ་རྒྱལ་བ་ཀརྨ་པ་གི་འཁྲུངས་སྐར་གྱི་གཞས་ཡིན་ན། པད་ནོར་རིན་པོ་ཆེ་འཁྲུངས་སྐར་གྱི་གཞས་ཡིན་ན་ཁོ་ཚུད་མ་སོང་། སུའི་གཞས་ས་སྐྱ་གོང་མ་རིན་པོ་ཆེ་བསྟོད་གླུ་ཞིག་ཁོ་རང་བཏང་ཤག་འདི་ངས་ཉན་གོ་སྐབས་བྱུང་། གཞས་ཡག་པོ་བཏང་ཤག་སྐད་ཡག་པོ་འདུག་ར། འདིའི་རྗེས་ལ་ག་རེ་བྱུང་ཟེར་ན་ཁོ་རང་གི་གློག་བརྙན་གསར་པ་ཞིག་བལ་ཡུལ་ལ་གློག་བརྙན་གསར་པ་ཞིག་ཐོན་རེད་ལབ་སོང་ར། གློག་བརྙན་གསར་པ་ཞིག་བལ་ཡུལ་ལ་ཐོན་དུས་ག་ལ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ངོ་དེབ་ཀྱི་ངོ་དེབ་མང་པོ་ཅིག་གིས་ཁྱབ་བསྒྲགས་བྱས་སོང་། ང་ད་བྱས་མེད་ད་ཡང་མང་པོ་ཅིག་ཁྱབ་བསྒྲགས་བྱས་སོང་། བལ་ཡུལ་ལ་ཁོ་ལྟད་མོ་ལྟ་ག་འགྲོ་དགོས་རེད་ཞེ་པོ་ལབ་སོང་ཡ། ད་ངས་བསམ་ཚུལ་སྙིང་རྗེ་ད་ཁོ་རང་གཞས་བཏང་དེ་ནས་ཁོ་རང་བལ་ཡུལ་ལ་བསྡད་ཀྱི་ཡོད་ས་ར། སི་ཏུ་རིན་པོ་ཆེ་གི་འཁྲུངས་སྐར་ལ་ཁོ་རང་གཞས་ཤིག་བཏང་རེད་ཟེར་གྱི་འདུག་གཞས་ཡང་བྱས་སྙན་པོ་འདུག་ང་ཉན་བྱུང་། རེད་བ། སི་ཏུ་རིན་པོ་ཆེ་འོ་ནི་བླ་མ་ཡག་པོ་རེད། ཡིན་པ་ཡིན་ན་ཡང་ད་ལྟ་བསྟན་འཛིན་སྟོབས་བསོད་ནམས་སྟོབས་ལྡན་ཟེར་འོ་འདི་གློག་བརྙན་ཐོན་སོང་། ཐོན་དུས་ག་ལ་བོད་པ་གི་ངོ་དེབ་ནང་མང་པོ་ཅིག་གིས་ཁྱབ་བསྒྲགས་བྱས་ལྟ་ག་འགྲོ་ཞུ་ལབ་སོང་། ང་ཡང་སུ་གང་ལ་ལྟ་ག་འགྲོ་བ་ལབ་མེད་རེད་བ། ད་ད་ལྟ་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་ལབ་དུས་ཁོ་ཚིག་གཅིག་ལབ་གི་མི་འདུག་བ། ང་དེ་ཏོག་ཙམ་ཁྱད་མཚར་པོ་བྱུང་སོང་ར། ཁོ་རང་ལ་དགོས་དུས་ཁོ་རང་ང་ཚོའི་སྤྱི་ཚོགས་ནང་སླེབས་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་ལ་ཁོ་རང་དགོས་ཀྱི་རེད། ང་ཚོ་ལ་ཁོ་རང་དགོས་ལ་ཁོས་ཀྱི་ལབ་ན་མི་ཚང་མ་ཉན་གྱི་འདི་ལབ་དགོས་མ་རེད། ན་ཁོ་རང་ལ་ཁོ་གི་ཁོ་རང་ལ་ལྟ་མཁན་མང་པོ་ཞིག་ཡོད་རེད། ད་གང་ལྟར་ནེ་པཱལ་གྱི་སྤྱི་ཚོགས་ནང་ལ་ཡོད་རེད། ད་ག་ནས་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ཨ་ནི་ཁོ་རང་ལ་དགའ་བོ་བྱེད་མཁན་ད་ནེ་པཱ་ལི་མང་པོ་ར། ཏིས་ཅིག་ཁོས་ཀྱི་ཏིས་བཤད་པ་ཏིས་ད་ཁྱབ་ཐུབ་ཀྱི་རེད་བ། ཁྱབ་ཐུབ་ཀྱི་ཡིན་ན་ཁོས་ཚིག་གཅིག་བཤད་མ་སོང་བ། དངོས་གནས་ལབ་ཀྱི་ད་ད་ག་ནང་བཞིན་ཨ་ནི་ཁ་སང་ཨ་ནི་ཆོས་དབྱིངས་སྒྲོལ་མ། ཨ་ནི་ཆོས་དབྱིངས་སྒྲོལ་མ་འདྲ་བ་ནམ་རྒྱུན་ཨིན་ཊར་ནེ་ཤ་ནལ་གྱི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ཁ་སང་མ་ཎི་གླུ་རུ་ལེན་པའི་དུས་ཟེར་བ་ནང་བཞིན་ཅིག་མ་ཎི་གླུ་རུ་ལེན་འགྲོ་བསྡད་ཡོད་རེད། ཕེབས་བསྡད་ཡོད་རེད་བ། མ་གཞི་གཅིག་བྱས་ན་ཁ་སང་ཡང་བལ་ཡུལ་ལ་རྒྱ་ནག་གཞུང་ཚབ་ལོ་གསར་བཏང་ག་འགྲོ་དུས་དེ་ན་ཨ་ནི་ཆོས་དབྱིངས་སྒྲོལ་མ་འདུག་ང་ཚོ་པར་ཚོ་མཐོང་སོང་། ཨ་ནི་ཆོས་དབྱིངས་སྒྲོལ་མ་ར། དེ་འདྲའི་ཐོག་ནས་མི་ཞིག་ཚིག་གཅིག་གསུང་གི་མི་འདུག་བ། ཡང་ཁ་སང་རྗེས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཡུ་ཊུབ་པ་ཁ་ཤས་ཀྱིས་མོ་རང་ལ་བཅར་འདྲི་འདྲ་བོ་ཞིག་བི་ཌིའོ་བཀྲམ་འགྲོ་བསྡད་ཀྱི་ད། ང་ཚོ་དེ་ཧ་གོ་དགོས་འདུག་ད་ང་ཚོ་དྲང་པོ་བཤད་ན་ར། མི་སྒེར་གྱི་སྦ་ཁུག་གནས་ཚུལ་ཁག་ཁག་རེད། དཔེར་ན་ཡུ་ཊུབ་པར་ཚོ་ལ་ཡུ་ཊུབ་སོགས་ནས་པེ་ཤ་ཞིག་རག་གོ་རེད། དེ་སྒེར་གྱི་སྦ་ཁུག་སྒེར་གྱི་སྦ་ཁུག་གཅིག་རེད། སྤྱི་པ་ལ་གྱོང་སུས་བཏང་དེ་ང་ཚོ་ལྟ་དགོས་ད། བོད་སྤྱི་པ་ལ་གྱོང་བཏང་མཁན་བྱས་ན་སྒེར་གྱི་སྦ་ཁུག་དེ་གནས་སྐབས་བཞག་ན་ཡག་པོ་མཚམས་དངོས་གནས་ཡུ་ཊུབ་ཀྱི་བི་ཌིའོ་བཟོས་ནས་པེ་ཤ་དེ་ཅིག་རག་གི་ཡོད་རེད། མི་ཁ་ཤས་ཡུ་ཊུབ་པ་ཁ་ཤས་པེ་ཤ་རག་གི་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་དེ་ལས་གལ་ཆེ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ར། དེ་འདྲའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ལས་འགུལ་ར། གོང་ས་སྐྱབས་མགོན་ཆེན་པོ་མཚན་གནས་སྲུང་སྐྱོབ་ཀྱི་ལས་འགུལ་སྐབས་སུས་ང་ཚོར་རོགས་པ་བྱེད་དེ་ང་ཚོ་ད་ལན་ཧ་གོ་དགོས་འདུག་ད་ལན་ང་ཚོ་རྒྱ་གར་ནང་གི་གྲོས་ཚོགས་འཐུས་མི་སུས་ཀྱང་ང་ཚོ་ལ་རྒྱབ་སྐྱོར་བྱས་སོང་། འཛམ་བུ་གླིང་གི་ད་འགོ་ཁྲིད་མང་པོ་ཡོད་རེད། ཁོང་ཚོ་ད་འདི་ག་ལ་ཕལ་ཆེར་གསུང་མཁན་མཐོང་མ་སོང་། རེད་བ། ད། ཡིན་ནའི་བསོད་ནམས་སྟོབས་ལྡན་ལབ་ཡ་དེ་ཚོ་ད་བསོད་ནམས་སྟོབས་ལྡན་ལབ་ན་རེད། ཨ་ནི་ཆོས་དབྱིངས་སྒྲོལ་མ་ལབ་ཡ་དེ་ཚོ་ཚིག་གཅིག་བཟོ་ཡ་མཐོང་ཡ་མི་འདུག་ཡིན་ནའི་ང་ཚོ་བོད་པ་ཚོ་ཁོང་ཚོ་བི་ཌིའོ་ཚོ་དགའ་བོ་དགའ་བོ་བྱས་འགྲོ་བསྡད་ཀྱི་འདུག་ཏོག་ཙམ་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་དྲང་པོ་བཤད་པ་ར་ཏོག་ཙམ་སྤྱང་གྲུང་འཛོམས་པོ་འགྲོ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོའི་རྒྱལ་ཁབ་དང་མི་རིགས་ལ་སུས་ཀྱིས་མགོ་སྐོར་བཏང་གི་འདུག་ར། སོ་སོའི་རྒྱལ་ཁབ་དང་མི་རིགས་དང་སོ་སོའི་སྦ་ཁུག་གཉིས་སུ་གལ་ཆེ་བརྩི་གི་འདུག་དེ་ང་ཚོ་ཧ་གོ་དགོས་རེད། ང་ནི་ཁ་སང་ཉི་མ་ཨ་ནེ་ཆོས་དབྱིངས་སྒྲོལ་མ་ཅིག་ཨིན་ཊར་བིའུ་བྱེད་ཀྱི་བཅར་འདྲི་བྱེད་ཀྱི་བོད་པའི་བུ་ཅིག་གིས་བྱེད་ཀྱི་ཞིག་འདུག་ལྟ་དགོས་རེད་མེད། ཤེས་རེད་བྱེད་མེད། ད་ལྟ་ཡང་ལྟ་རྩིས་མེད་ར། བསོད་ནམས་སྟོབས་ལྡན་ལགས་ད་ཉི་མ་ནས་ལྟ་གི་མེད་ར། སི་ཏུ་རིན་པོ་ཆེ་འཁྲུངས་སྐར་གཞས་བཏང་བྱས་དེ་ནི་ལྟ་ཡིན། ར་དེ་ཁོ་རང་དང་ལྟ་རྒྱུ་མ་ལྟ་སི་ཏུ་རིན་པོ་ཆེ་གི་འཁྲུངས་སྐར་གཞས་ཡིན་པ་སོང་ནི་ལྟ་རེད་མ་གཏོགས། ངས་ཁོ་གི་གཞས་བཏང་བྱས་ན་ཁོ་ལྟ་རྒྱུ་དེ་འདྲ་གང་ཡང་མེད་ད་ར། དེ་རྗེས་ལ་ཁོ་གིས་བལ་ཡུལ་ལ་གཞས་ཁ་རེ་གློག་བརྙན་རྗེས་ཅིག་ཐོན་སོང་། ངས་འདི་ཁྱབ་བསྒྲགས་བྱེད་དགོས་རེད་མེད། ར་ཁྱབ་བསྒྲགས་བྱེད་མི་འདུག་ག་ལབ་མེད། ཡག་ཡ་ལབ་མེད། ང་ཡང་སུ་གང་ལ་འགྲོ་དགོས་རེད་ལབ་མེད། ང་རང་ནི་བྱེད་དགོས་རེད་མེད། ཁ་སང་ང་སྒུག་བསྡད་ཡིན། ལྟ་ཡི་མི་ཚོ་ག་འདྲ་ག་འདྲ་བྱེད་ཀྱི་འདུག་བསམ་གྱི་ལྟ་དགོས་རེད་མེད། དེ་ང་ཚོ་བོད་པའི་གཞོན་སྐྱེས་ཚོ་ཧ་གོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ངས་དྲང་པོ་ཤོད་ན་ང་འགྲོ་བ་ཡིན་ན་ཨ་མི་ཏཱ་བ་ཅན་ལབ་ཀྱི་ར། ཨ་མི་ཏཱ་བ་ཅན་འདྲ་བོ་ཡིན་ན་ང་སྔོན་མ་དཔེ་དགའ་བོ་ཡོད། དྲང་པོ་ཞུ། སྔོན་མ་ང་ཨ་མི་ཏཱ་བ་ཅན་དཔེ་མི་སྲིད་དགའ་བོ་ཡོད་ད། ཁོ་རང་གློག་བརྙན་ནང་ཡང་ཁོ་རང་གི་འཁྲབ་སྟོན་ཚོ་ཧ་ལས་པའི་འཁྲབ་སྟོན་གྱི་སྒྱུ་རྩལ་ལ་རེད། ཨེག་ཊིང་སི་ཀིལ་ལ་ཧ་ལས་པ་ཡོད་རེད། ཨ་མི་ཏཱ་བ་ཅན་བཤད་མ་དགོས་པ་ད། རྒྱ་གར་གྱི་ད་མ་ཧཱ་ནཱ་ཡག་ལབ་རེད་ད། ད་ལྟ་ཡིན་ན་ཁོ་རང་གི་KBC་ལ་ཡ་ཞིག་ད་ཀོན་བ་ནེ་ཀོ་རོར་པ་ཏི་ལ་ལེ་ཚན་ཞིག་ལྟ་གི་རྟག་པར་ལྟ་གི་ཡོད་ད། ད་ལྟ་ད་ཡོད་མ་རེད། ཁ་སང་རྗེས་ལ་ཡ་ད་ལྟ་ང་ཚོ་ཁོ་ལག་ཚ་བསོད་ནམས་སྟོབས་རྒྱལ་ནང་སྲིད་དྲུང་ཆེ་བཀའ་བློན་ཟུར་པ་ཁོ་ལག་ཚ་བསོད་ནམས་སྟོབས་རྒྱལ་གྱི་དེབ་དེ་ང་ལ་གསལ་ཞུ་བ་ཞིག་ཉིན་ཐོ་ལས་དེབ་ཞིག་འདི་ང་ལྟ་ཡིན། ང་རག་སོང་ར། ལྟ་དུས་སྐོར་ད་དེའི་སྒང་ཨ་མི་ཏཱ་བ་ཅན་སྐོར་ཐོན་གྱི་འདུག་སྔོན་མ་བོད་མི་སྒྲིག་འཛུགས་ལ་པེ་ཤག་དཀའ་ལས་ཡོད་པའི་སྐབས་སུ་ཡ། ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ཨ་མི་ཏཱ་བ་ཅན་ལ་ཡ་ཞུས་ཤིག་ང་ཚོ་ད་ག་ལ་ཌི་ནར་ལ་ཡ་ཞིག་ད་གོང་གསལ་དུས་སྟོན་འགྲོ་ཞིག་དེ་འདྲ་ཞིག་ཚོགས་མཁན་ཁྱེད་རང་ཡོང་རོགས་བྱེད། ཨ་མི་ཏཱ་བ་ཅན་སླེབས་ན་མི་མང་པོ་སླེབས་ཀྱི་ར། དེ་ནས་བོད་མི་སྒྲིག་འཛུགས་ལ་པེ་ཤག་རག་དུས་རག་གི་རེད། བོད་མི་སྒྲིག་འཛུགས་འདི་རེ་བ་ཞུས་དོ། ཨ་མི་ཏཱ་བ་ཅན་ག་ལ་བྱ། ང་སླེབས་ཀྱི་ཡིན། ཡིན་པ་ཡིན་ན་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ང་ལ་མཇལ་ཁ་གནང་དགོས་དེ་འདྲའི་ཆ་རྐྱེན་བཏོན་འདུག་རྒྱལ་བ་རིན་པོ་ཆེ་དང་ཨ་མི་ཏཱ་བ་ཅན་འདུ་རེས་གནམ་དང་ས་ར། ཨ་མི་ཏཱ་བ་ཅན་གྱི་གློག་བརྙན་འཁྲབ་སྟོན་བྱས་མ་ཤེས་པ་གལ་མ་རེད་བ། རྒྱལ་བ་རིན་པོ་ཆེ་ཨིན་ཊར་ནེ་ཤ་ནལ་རེད་བ། དྲང་པོ་ནོ་བེལ་པིས་པ་རའིཛ་བཞེས་མཁན་ནི་རེད་བ། ཨ་མི་ཏཱ་བ་ཅན་རྒྱ་གར་གྱི་ད་ཞེ་པོ་ཡིན་གྱི་རེད་དེ། རྒྱ་གར་འཛམ་གླིང་མ་རེད་བ། འཛམ་གླིང་ལབ་དུས་རྒྱ་གར་དེའི་ནང་གི་ཆ་ཤས་གཅིག་རེད་བ། ཨ་མི་ཏཱ་བ་ཅན་ནི་གློག་བརྙན་གྱི་ཆ་ཤས་གཅིག་རེད། གློག་བརྙན་འཁྲབ་མཁན་གཅིག་རེད། གློག་བརྙན་འཁྲབ་མཁན་དེ་རྒྱ་གར་གློག་བརྙན་འཁྲབ་མཁན་རེད་མ་གཏོགས་རྒྱལ་སྤྱིའི་ནང་ལ་ཨ་མི་ཏཱ་བ་ཅན་ཞེ་པོ་སྐད་གྲགས་ཡོད་མཁན་དེ་འདྲ་གལ་མ་རེད་བ། རེད་བ། ང་ཚོ་ཧ་གོ་དགོས་ར། ཡིན་ན་རྒྱལ་བ་རིན་པོ་ཆེ་ལབ་དུས་རྒྱ་གར་ནང་ལ་སྐད་གྲགས་ཡོད་པ་ཙམ་མ་ཟད་རྒྱལ་སྤྱིའི་ནང་ལ་སྐད་གྲགས་ཡོད་མི་ཅིག་རེད། ཡིན་ན་ཨ་མི་ཏཱ་བ་ཅན་འོ་འདི་འདྲའི་ལབ་དོ། དེ་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆ་རྐྱེན་ངོས་ལེན་བྱས་ཡོད་རེད་ད། ཡིན་ན་མཐའ་མ་ད་ཨ་མི་ཏཱ་བ་ཅན་སླེབས་ཡོད་མ་རེད་ད་གང་ལྟར། འདི་གནས་ཚུལ་དེ་ང་མཐོང་སོང་། དེ་ནས་ང་ཨ་མི་ཏཱ་བ་ཅན་ལ་ཉོབ་སོང་དྲང་པོ་བཤད་འོང་ར། དེའི་སྐབས་སུ་ངེད་ཀྱིས་ང་རང་ངོ་དེབ་སྒང་ལ་གནས་ཚུལ་དེ་བྲིས་ཡོད། རྣམ་པ་ཚོ་མཐོང་ཡིད་ཆེས་མེད་ན། ཁོ་ལག་ཚ་བསོད་ནམས་སྟོབས་རྒྱལ་གྱི་དེབ་དེ་རྣམ་པ་ཚོ་ཅིག་ལྟ་དང་། གསལ་ཞུ་བ་ཞིག་ཉིན་ཐོ་ཟེར་ཞིག་ད་འདི་ནང་ལ་ཡོད། བོད་མི་སྒྲིག་འཛུགས་དཀའ་ལས་དེ་དུས་བོད་མི་སྒྲིག་འཛུགས་དངོས་གནས་དཀའ་ལས་རེད་ད། དཔལ་འབྱོར་སྐྱོ་བའི་སྐབས་སུ་རེད་ད། བོད་མི་སྒྲིག་འཛུགས་ཟམ་གདོང་རིན་པོ་ཆེ་ཡིན་ས་དེ་དུས། དཔལ་འབྱོར་སྐྱོ་བའི་སྐབས་སུ་ཁོ་རང་ཚོ་གིས་འབད་བརྩོན་བྱེད་དང་དཔལ་འབྱོར་མཁོ་སྒྲུབ་བྱེད་དོན་དག་ལ། ཡིན་ན་དེ་དུས་ཨ་མི་ཏཱ་བ་ཅན་དེ་འདྲ་བྱེད་དོ་ང་ཚོ་བོད་པའི་སྤྱི་ཚོགས་ལ། དེ་ནས་ང་འདི་མཐོང་བ་ན་ང་ཨ་མི་ཏཱ་བ་ཅན་ང་ཉོབ་སོང་དྲང་པོ་ཤོད་པ་ཡིན་ན་འདིར་གནས་ཚུལ་འདི། ང་སྒེར་དུ་ཆ་མཚོན་པ་ཡིན་ན་སོ་སོའི་རྒྱལ་ཁབ་དང་མི་རིགས་ང་གལ་ཆེ་གི་རེད་མ་གཏོགས་ང་རང་མི་སྒེར་གྱི་དགའ་ཞེན་ནི་ང་ཞེ་པོ་ཞེ་པོ་གལ་ཆེན་པོ་མ་རེད། ང་སྒེར་གྱི་ཐོག་ནས་ཨ་མི་ཏཱ་བ་ཅན་ལ་དགའ་བོ་ཡོད་དེ་གནས་ཚུལ་ཆེན་པོ་མ་རེད། ཆུང་ཆུང་རེད། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་དཔལ་འབྱོར་སྐྱོ་བའི་སྐབས་སུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་སྐྱོ་བོ་ཡོད་པའི་སྐབས་སུ་ཨ་མི་ཏཱ་བ་ཅན་འོ་འདི་འདྲ་བྱེད་དང་ང་ཚོ་སྤྱི་ཚོགས་ལ་འདི་ང་ཚོ་ག་འདྲ་བྱེད་དགོས་རེད། དེ་ནང་བཞིན་གཅིག་པ་དང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ལས་འགུལ་འགྲོ་བསྡད་རེད། འཛམ་བུ་གླིང་གང་ས་ནས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ལ་འདྲ་མི་འདྲ་བཤད་བསྡད་པའི་སྐབས་སུ་ཡང་། ད་ནམ་རྒྱུན་ང་ཚོས་རེ་བ་བྱེད་བསྡད་སའི་མི་འདི་ཚོ་གིས་ནི་འདི་འདྲ་གི་ལ་གོ་བརྡ་དྲན་དུས་གྲབས། མ་གོ་མེད་མདོག་མདོག་བྱེད། ངས་མཐོང་མ་སོང་འགྲོ་ལབ། དེ་འདྲ་ཅིག་འགྲོ་བསྡད་ན་དེ་ང་ཚོས་བརྗེད་ཀྱི་མ་རེད་བ། སེམས་པ་ནང་ལ་ག་བ་བརྗེད་ཀྱི་རེད། གོང་ས་མཆོག་གི་གནད་དོན་ནི་ང་ཚོ་དད་པའི་གནད་དོན་ར། ང་ཚོ་སེམས་པའི་གནད་དོན་ར། སེམས་ཀྱི་ཚོར་སྣང་དང་། ང་ཚོ་སེམས་ཀྱི་ཚོར་བ་དང་འབྲེལ་བ་ཡོད། དྲང་པོ་ཞུ་བ་ཡིན་ན། ང་ཚོ་ལོ་རྒྱུས་ཀྱི་གནད་དོན་དང་འབྲེལ་བ་ཡོད་ར། ང་འདྲ་བོ་ཡང་ང་རང་ཡང་ད་རྩ་བའི་བླ་མ་འདྲ་བོ་རེད། ང་སྔོན་མ་དགེ་སློང་སྡོམ་པ་ཞུ་ས་དེ་རྒྱལ་བ་རིན་པོ་ཆེ་རེད། རེད་བ། སོང་ཙང་རྣམ་པ་ཚོ་ངས་བོད་པའི་གཞོན་སྐྱེས་ཚོ་ལ་ནི་འབོད་སྐུལ་ཞུ་གི། རྣམ་པ་ཚོ་ཅང་སི་བྱེད་རོགས་བྱེད་ར། ཅང་སི་གྲུངས། རྒྱལ་ཁབ་དང་མི་རིགས་ལ་སུས་ཕན་གྱི་འདུག་གནོད་ཀྱི་འདི་ལྟ་དགོས་ར། སྦ་ཁུག་ལྟ་ཡ་གལ་ཆེན་པོ་རེད། ཡིན་ན་དེ་ལས་གལ་ཆེ་ཡ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་ཡིན་པ་དེ་མ་བརྗེད་པ་བྱེད་དགོས་དེ་གལ་ཆེན་པོ་རེད། རྒྱལ་ཁབ་དང་མི་རིགས་ཀྱིས་ཁྱེད་རང་ལ་ཁ་ལག་སྤྲད་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ཁྱེད་རང་ཁ་ལག་སྤྲད་ཀྱི་མི་འདུག་ལབ་བྱས་ཁྱེད་རང་གིས་རྒྱལ་ཁབ་དང་མི་རིགས་དོར་ཉན་གྱི་མ་རེད་ད། རྒྱལ་ཁབ་དང་མི་རིགས་ཡོད་པ་སོང་ཙང་ཁྱེད་རང་བྱུང་བ་རེད། རྒྱལ་ཁབ་དང་མི་རིགས་དེ་ཁྱེད་རང་ལ་ངོ་སྤྲོད་ཅིག་འཛམ་བུ་གླིང་ལ་ཨི་མེཇ་ཅིག་སྤྲད་པ་རེད། ཨའི་ཌེན་ཊི་ཊི་ཁྱེད་རང་གི་ངོ་སྤྲོད་ཅིག་སྤྲད་པ་རེད། རེད་བ། ངས་འདི་ན་གཞོན་ཚོ་ལ་ཡིན་ནའི་འབོད་སྐུལ། ང་ཚོ་མི་རྒན་པ་ཚོ་ཡིན་ནའི་འདི་བསམ་བློ་བཏང་དགོས་ད། དྲང་པོ་ཞུས་ན། ཡག་པོ་བྱེད་མཁན་བྱེད་པ་རེད། ཡིན་ནའི་ང་ཚོ་དཀའ་ངལ་འཕྲད་པའི་སྐབས་སུ་ཡག་པོ་མ་བྱེད་མཁན་ཚོ། གོ་བདེ་ཁྲིད་འདྲི་འཁྲབ་མཁན་ཚོ་ང་ཚོ་ཧ་གོ་དགོས་ད། ནམ་རྒྱུན་ཡུ་ཊུབ་ནང་ལ་ཨ་ནི་ཅིག་བོད་པ་མེད་ན་བོད་པ་ཡིན་མདོག་མདོག་འདྲ་བ་བྱས་བྱས། ཨ་ནི་བོད་སྐད་རྒྱབ་འགྲོ་བསྡད་མཁན་དེ་འདྲ་ཡོད། ཨ་ནི་ཡིན་ན་ཡང་ད་དེ་འདྲ་ནས་རྒྱ་གར་གྱི་མི་ཡུ་ཊུབ་པ་ཁ་ཤས་ཀྱི་མིང་སན་དིབ་ཁ་ས། སན་དིབ་བྷ་ཊི་ཡ་ལ་ཡ་བུ་ཞིག་ད་ཞལ་འདེབས་སློང་ཁོ་གི་ཡང་མིང་། ཁོ་རང་རྒྱལ་བ་རིན་པོ་ཆེ་མཇལ་ཡོད་རབས་དེ་ཚོ་ཡུ་ཊུབ་ཚོ་མར་བཏོན་འགྲེལ་བཤད་རྒྱག་དེ་ཚོ་དངོས་གནས་ཐུགས་རྗེ་ལེགས་འབུལ་རེད། ཁོ་རང་ཚོས་བོད་པའི་བཀའ་དྲིན་ཚོར། རྒྱལ་བ་རིན་པོ་ཆེ་གི་ཡོན་ཏན་ཁོ་ཚོས་ཤེས། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ། ད་བྱིན་རླབས་ཐོབ་དང་མ་ཐོབ་ང་ཞུ་ཤེས་མཁན་མེད་དེ། གང་ལྟར་ཁོ་ཚོ་དེ་འདྲ་ཞིག་ཚོ་ཡག་པོ་རེད། རེད་བ། འོ་འདི་རྣམ་པ་ཚོ་ལ་ཞུས་ན་འགྲོ་བསམ་སོང་། འདི་འདྲའི་འགྲོ་བཞིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་དང་། ཨ་ནི་བི་ཌིའོ་དེ་གང་མང་མང་ཞིག་ཕར་ཚུར་ཤེར་ད་ག་ལ་བ་ཤེར་ལ་བ་ལ་ཤེར་བྱེད་ཤར་བ་བྱེད་ཅེས་ཞུ་ཡས་ཡིན། འདི་འདྲའི་འགྲོ་བཞིན་ཡིན་ཟེར་ད། ང་ཚོ་འདིར་ཆུ་ཚོད་དང་པོ་དང་སྐར་མ་20་རེད་ཤག་ཨ་ནི་ ཆུ་ཚོད་ཁ་ཤས་ཤིག་དེ་ལས་ཨ་འགྲོ་གི་རེད། ཡུན་རིང་པོ་ཅིག་ལས་རག་མ་སོང་། ཨ་ནི་ཡང་སང་ཉིན་གནངས་ཉིན་དུས་ཚོད་བྱུང་ན་ང་ཚོ་ཡང་སྤྱིར་བཏང་གི་དྲི་བ་དེ་འདྲ་ཡོད་ན་རྣམ་པ་ཚོ་ང་ཚོ་དྲི་བ་བྱེད་ཆོག་ར། སྒྲོལ་མ་ལྷ་མོ་ལགས་ཐུགས་རྗེ་གནང་། ད་དེ་འདྲའི་རོ་ཡིན་ས་རེད། རྣམ་པ་ཚོ་དྲི་བ་ཡོད་ན་ངས་དྲི་བ་གཅིག་ལན་རྒྱག་པ་ད་རང་ནང་དུ་བཞག་གོ་ར། ཨ་ནི་ང་ཚོ་གཞོན་ནུ་གི་པེ་ཤག་དེ་ཡིན་ན་རྣམ་པ་ཚོ་ལ་ངས་ཕ་གི་པེ་ཤག་སྤྲད་ཚར་ན། ཨ་ནི་རྣམ་པ་ཚོ་ལ་ངས་ཕ་གི་པེ་ཤག་སྤྲད་ཚར་ཡིན། འབྲོག་པའི་བུ་མོ་ཐུགས་རྗེ་གནང་། པེ་ཤག་སྤྲད་ཚར་ཡིན་ལས་རྣམ་པ་ཚོ་ལ་ངས་འགྲེལ་བཤད་ཅིག་ཞུ། ཨ་ནི་ཁོ་བརྙན་ཐུང་དང་སྦྲགས་ནས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཆོག་པ་ཅིག་ཞུ་ཡས་ཡིན། སེམས་ཀྱི་ཉི་ཟླ་ལ་ཐུགས་རྗེ་ཆེ། ཚུལ་ཁྲིམས་ཡེ་ཤེས་ལ་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ཚང་མ་ད་ག་རང་ཡིན། འདི་དམིགས་བསལ་ད་ཞུ་ཡས་གང་ཡང་མི་འདུག་འབྲོག་པའི་བུ་མོ་long time no see། ད་ག་རང་ཡིན། ད་ཕར་long time no see། ཚུར་long time no see ཡིན། ད་ག་རང་ཡིན་ས། རྣམ་པ་ཚོ་དམིགས་བསལ་དྲི་བ་ད་ལྟ་འདི་སླེབས་མ་སོང་། ད་ངས་སྐར་མ་གཅིག་སྒུག་གི་ཡིན། དྲི་བ་ཡིན་ན་དྲི་བ་གནང་རོགས་གནང་། དྲི་བ་མེད་ན་མཚམས་བཞག་བཞག་གི་ཡིན་ཞུ་ཡས་ཡིན། ང་ཚོ་ཐུབ་བསྟན་ཏྲེ་བོ་ཐུགས་རྗེ་གནང་། ལགས་སོ། བསྟན་འཛིན་ཀུན་གསལ་སུ་རེད། བསྟན་འཛིན་ཀུན་གསལ་ལབ་ན། བསྟན་འཛིན་ཀུན་གསལ་ལབ་ན་སུ་རེད་རྣམ་པ་ཚོ། ངས་ནི་ཧ་གོ་མེད་ད་བསྟན་འཛིན་ཀུན་གསལ། ཁྱབ་བརྡལ་ཉི་མ་ལགས་འཚམས་འདྲི་ཡོད། ཁྱབ་བརྡལ་ཉི་མ་ལགས་གུས་ཞབས་ཡོད་ད། ང་འདི་གསུམ། ང་ཚོ་པེ་རིས་གི་གྲོགས་པོ་རྙིང་པ་རེད་ད། མི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། སློབ་སྦྱོང་ཡོད་རྒྱུ། དེ་དག་ཤེས་ཤེས་འདུག་བ་ཟེར་གྱི་ཡོད་ད། ཨོ་ཟླ་བ་ཚེ་རིང་ལགས་ཞལ་འདེབས་ལ་མཚམས་བཞག་ཕར་བཏང་ཚང་མ་ཚར་རེད། དགེ་ལེགས་པ་སངས་བསྟན་འཛིན་བརྩོན་འགྲུས་སྐབས་འཚོལ་བ་རེད་འདུག་པས་ཟེར། ད་ང་སྐབས་འཚོལ་བ་ཞུ་ཤེས་མ་སོང་ར། ཡིན་ན་ཁ་སང་ལན་རྒྱག་སྟངས་ཚང་ང་སྣང་བ་འགྲོ་མ་སོང་དྲང་པོ་ཤོད་ར། བྱམས་པ་དབང་གྲགས་བཀྲ་ཤིས་བདེ་ལེགས་ཟེར། ཐུབ་བསྟན་ཆོས་ཉིད་ཐུགས་རྗེ་གནང་། བསྟན་འཛིན་བསྟན་སྒྲོལ་མ་བརྗེད་ཡུན་རིང་ལགས་སོ། ཁྱེད་རང་ག་རེ་ཟ་གི་ཡོད་དམ་ཟེར། ང་ག་རེ་ཟ་གི་མེད་ཟེར། ད་ཁ་ལག་ཟ་གི་རེད་ན་སེམས་པ་སྐྱིད་པོ་བྱེད་བསྡད་ཀྱི་ཡོད། ཆ་དེ་ཉི་མ་ཐུགས་རྗེ། སེམས་ཀྱི་ཉི་ཟླ་གི་ཅིག་བྲིས་ཤིག་ཕྱེད་ཀ་མ་མཐོང་། གལ་སྲིད་བོད་ལ་རང་དབང་རང་བཙན་ཐོབ་པའི་དབང་བཏང་ཡང་གཞུང་འཛིན་པ་ད་ལྟ་ནམ་ཞིག་དར་ནག་ཚོགས་པའི་སླེབས་པ་ཡིན་རྒྱུ་ནི། བོད་རང་བཙན་ཐོབ་ན་ད་ང་ཚོ་གནས་ཚུལ་ཁག་ཁག་རེད་ཡ། གཞུང་འཛིན་པ་སུ་འགྲོ་སླེབས་པ་ཡིན་ན་ང་ཚོ་ཡི་ཅིག་བྱས་ཡོད་ར། ད་ལྟ་ང་ཚོ་གལ་ཆེ་ཡིན་ད། ད་ལྟ་ང་ཚོ་ཅིག་བྱེད་ག་ན་ཡང་འདྲ་མི་འདྲ་ནས་ལབ་གི་ད། ཚེ་བརྟན་དོན་གྲུབ་གོ་ཡ་མི་འདུག་ཚེ་བརྟན་དོན་གྲུབ་ཡོད་རེད་ཡོད་རེད་ཡོད་རེད། ཚེ་བརྟན་དོན་གྲུབ་ཡོད་རེད་རྣམ་པ་ཚོ། ཚེ་བརྟན་དོན་གྲུབ་ཡོད་རེད། ཡང་ཚེ་བརྟན་དོན་གྲུབ་ཉི་མ་གཅིག་ཕེབས་ཡོང་དགོས་རེད་ད། དེ་འདྲས་ད་ད་ག་རང་ཡིན་ས་རེད། རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་རྒྱ་གར་དང་བལ་ཡུལ་བཞུགས་མཁན་ཚོ་ད་གཟིམ་ཚར་ཡོད་ཀྱི་རེད། ཨ་ནི་ཡུ་རོབ་བཞུགས་མཁན་ཚོ་ཡིན་ན་རྣམ་པ་ཚོ་ཨ་ནི་ག་ལེ་ག་ལེ་ད་ཁོང་ཚོ་གཟིམ་མི་དུས་ཚོད་སླེབས་འགྲོ་གི་ད། ཨ་ནི་གཟིམ་འཇག་གནང་བ་ཞུ་ཡ་ཡིན་ད། དེ་འདྲས་འདྲས་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། སྡིག་པ་རང་རྩ་སྐོར་གཅིག་གསུངས། སྡིག་པ་རང་རྩ་སྐོར་ང་ག་རེ་བཤད་དགོས། ཁོ་རང་ཁོ་རང་ལམ་ཁ་ལ་འགྲོ་དགོས། ང་ང་རང་ལམ་ཁ་ལ་འགྲོ་དགོས་རེད། སྡིག་པ་རང་རྩ་ང་ག་རེ་ང་སྤེན་པ་ཚེ་རིང་ལ་སྡིག་པ་རང་རྩ་ལ་ག་རེ་བྱེད་ཀྱི་འདུག་འོ་འདི་སྒུག་བསྡད་མ་གཏོགས་གཞན་པ་ང་གལ་མེད་བ། ངས་དྲི་བ་ནས་བཏང་ཡང་ཁོ་རང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་ད་བཞག་གི་མེད་ཞེ་པོ་ཧ་གོ་ལབ་སོང་། ཁ་སང་སྤེན་པ་ཚེ་རིང་ཨིང་ལན་ལ་ནི་ཁོ་རང་འགྲོ་ཤག་ག་རེ་བྱེད་ཡིན་ད་རྗེས་མ་སྤེན་པ་ཚེ་རིང་ཁོ་རང་སླེབས་ན་རེད། ཁོ་རང་གི་དེ་རོགས་པ་ལ་སུ་སླེབས་ན་འོ་ད་དྲི་བ་དྲིས། ད་ལོ་གཅིག་འགྲོ་སོང་ལོ་གཉིས་འགྲོ་ག་རེ་ག་རེ་བྱེད་ཡིན་པས། འོ་འདི་དྲི་བ་དྲིས་རང་ད་གཞན་པ་ང་སྡིག་པ་རང་རྩ་ལ་སྒེར་ལ་ང་སྡུག་ག་ཁོ་ལ་སྡུག་ག་ལབ་དགོས་གལ་མེད་རོ། ཁོ་ཁོ་རང་ཁོ་རང་བསམ་ཚུལ་འགྲོ་ཅིག་བཤད། ཁོ་རང་ཁོ་རང་ལྟ་བ་ཞིག་འགྲོ་བསྡད་ཀྱི་འདུག་ར། འདི་ང་གལ་ཁོ་ལབ་གལ་མེད་ར། མ་རེད། ཡ་མ་རྡོ་རྗེས། ཁ་ཤས་ཡོང་བ་སྡིག་པ་རང་རྩ་ཡིན་ང་ལ་ཅིག་ཞེ་པོ་ལབ་ཀྱི་འདུག་ཟེར་ན་ང་ལ་ལབ་མཁན་ནི་མང་པོ་ཡོད་རེད་རྣམ་པ་ཚོ་ར། ང་ལ་ལབ་མཁན་ཚང་མ་ལ་རྗེས་སུ་ཡི་རང་འདྲ་བོ་ཞུ་འགྲོ་བསྡད་ཀྱི་མ་གཏོགས་ལབ་མཁན་ཚོ་ལ་ཁྱོད་ང་ལབ་རྒྱུ་ཡོད་མ་རེད། ང་རྩ་བ་ཉིད་ལབ་ཀྱི་མེད། སྡིག་པ་རང་རྩ་ཡིན་ང་ལ་ལབ་ཀྱི་འདུག་ཟེར་མི་ཁ་ཤས་ང་ལ་ལབ་ཀྱི་འདུག་ལབ་རོགས་བྱེད་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་དར་ནག་ཚོ་ད་ཉི་མ་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་སྡིག་པ་རང་ལ་སྤྱི་ཚོགས་ནང་ལ་ཡང་རྩ་མ་སོང་ཡིན་ཚུལ་གྱིས་ང་ལ་ཅིག་ཀླད་པ་ཐང་ཐང་མེད་རྒྱུ་འདྲ་བོ་འདི་འདྲ་ཁ་ཤས་ཀྱིས་ང་ལ་འདྲ་མི་འདྲ་ལབ། ཁ་ཤས་ཀྱིས་ཡང་མི་ལྟ་མཁན་འདྲ་བོ་རག་གི་རེད་བསམ་བྱས། ཨ་ནི་ངོ་དེབ་དང་ཡུ་ཊུབ་སྐོར་ལ་བསྟན་འཛིན་ལུང་རྟོགས་འདྲ་བོ་བྲིས་བྱས་ཅིག་ལབ་མཁན་འདུག་ཟེར་ང་ལ་ལབ་ཀྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ཨ་ནི་ཉི་མ་ཁ་ཤས་ཀྱིས་ཡང་ང་ལ་ཅིག་ལབ་རེད། ཡང་མི་གཞན་པ་ཞིག་བརྒྱུད་ནས་ང་ལ་དགོངས་དག་ལ་དེ་འདྲའི་བསྐུར་མཁན་དེ་འདྲ་འདུག་ར། སྡིག་པ་རང་རྩ་དོལ་རྒྱལ་ཚོགས་པ་འབྲེལ་བ་ཡོད་ས་མ་ཁོ་རྙིང་མའི་གྲྭ་ལོག་ཅིག་རེད་འདུག་ཟེར་དེ་ད་ཧ་གོ་གི་ཡོད། ང་སྡིག་པ་རང་རྩ་དོལ་རྒྱལ་ཚོགས་པ་རེད་ཟེར་ངས་ནི་ལབ་མ་མྱོང་ར། འདི་འདྲའི་ཁ་ཤས་ཀྱིས་ཡང་ང་ལ་ཚུར་སུ་ལ་འབྲེལ་བ་བྱས་བྱས་ངའི་གྲོགས་པོ་ཅིག་ཁྱེད་རང་སྔོན་མ་འདི་འདྲའི་ལབ་ཤག་ཁོ་ནོར་ཤག་དགོངས་དག་ལབ་ཀྱི་འདུག་འདི་འདྲ་ང་ གལ་མི་འདུག་ར། ག་འདུག་ག་ལབ་ན་ལབ། དགོང་དག་ལབ་ན་ང་འདུག་ག་ལབ་ན་ལབ་རོགས་བྱེད། དགོང་དག་ལབ་དགོས་ཡོད་མ། རྣམ་པ་ཚོ་སོ་སོ་ལབ་ཚར་བ་ཚར་མ་རེད། ང་ལ་ཕོ་ཤ་ཅི་མེད་ད། སྔོན་མ་གདན་ས་ལ་དཔེ་ཆ་ལྟ་ཡ་སྐབས་སུ་ཡིན་ན་འཛིན་གྲྭ་གཅིག་པ་ནང་ལ་ཡིན་ན་ང་ལ་མ་དགའ་མཁན་ཡོད་རེད། དགའ་མཁན་ཡོད་རེད་ར། ཚུལ་ཁྲིམས་ཡེ་ཤེས་ལགས་རྒྱ་མི་ཟ་ཁང་ནང་ལས་ཀ་བྱེད་འདུག་གི་ཚུན་ཚོད་དེ་ཚོ་ད་སྤྱི་ཚོགས་ནང་ཐོན་ཚར་བའི་རྗེས་ལ་ལབ་ཀྱི་རེད། ལབ་ན་ཡག་པོ་མ་རེད། མི་གཅིག་གིས་ཁྱེད་རང་ལ་གཅིག་ལབ་དུས་ག་ལ་མི་དེ་གིས་ཁྱེད་རང་ལ་གཅིག་མཐོང་གི་ཡོད། ད་ག་ན་ཁོ་རང་ལ་མེད་མཁན་ཅིག་ཁྱེད་རང་ལ་ཡོད་ཁོས་མཐོང་གི་ཡོད་ར། དེ་ཕྱིན་ན་ཁོས་ཀྱིས་ཁྱེད་རང་རྐང་པ་འཐེན་འབད་བརྩོན་བྱེད་ཀྱི་ཡོད་ར། མ་གཏོགས་གཞན་པ་མི་དེ་ཚོ་ལ་ང་ལ་ལབ་ཡག་གི་ཐོབ་ཐང་མེད་བ། དཔེར་ན་ད་ལྟ་ང་ལ་ཟུར་ལ་ཅིག་ལབ་བསྡད་མཁན་ཞིག་དང་ཁོང་ཚོས་ང་ལ་ལབ་ཡག་ཐོབ་ཐང་དེ་གང་ཡང་མེད་བ། ངེད་ཀྱི་དཔེར་ན་སྤྱི་འཐུས་འདྲ་བོ་དང་སྲིད་སྐྱོང་འདྲ་བོ་ཡིན་ན་ང་ཚོས་ཁོང་ཚོ་ལ་འོས་ཤོག་བླུག་དགོས་རེད་བ། ང་ཚོས་དཔྱ་ཁྲལ་ལག་དེབ་པེ་ཤག་སྤྲད་དགོས་རེད་བ། དེ་བཞིན་ང་ཚོ་ཐོབ་ཐང་ཡོད་རེད་བ། བཅའ་ཁྲིམས་ནང་ལ་ན་འདུག་བ། ཡིན་ན་ཉིན་ན་ང་ད་མི་བྱེ་བྲག་པ་ང་ཡི་ད་ངེད་ཀྱི་ཚེ་བརྟན་དོན་གྲུབ་འདྲ་བོ་ལ་ཅིག་ལབ་དེ་ང་ཐོབ་ཐང་མེད་བ་ནས། ཐོབ་ཐང་མེད་ན་ཨུ་ཚུགས་བརྒྱབ་ནས་ང་ལབ་བསྡད་པ་འདི་དེ་ང་ནོར་འཁྲུལ་རེད་མ་གཏོགས་ཚེ་བརྟན་དོན་གྲུབ་ནོར་འཁྲུལ་མ་རེད་བ། དེ་ནང་བཞིན་གྱི་ན་ང་ལ་ཅིག་ལབ་བསྡད་མཁན་དེ་འདྲ་འདུག་བ། མི་བྱེ་བྲག་པ་དེ་འདྲ་སྙིང་རྗེ། ཁོ་རང་ཚོ་ང་ག་རེ་ལབ་ན་ལབ། ཁོ་ཚོ་ང་ལ་ལབ་ཡ་ཐོབ་ཐང་ནི་མེད་རེད། ངས་ནི་ཁོ་རང་ཚོ་འདུག་ག་གལ་ལབ་མ་མྱོང་། ཨ་ནི་ཁོ་རང་ཚོ་ང་ལབ་བསྡད་འདི་ཁོ་རང་ཚོ་ལ། ཐོགས་མེད་དང་ལྷག་བསམ་ཚོས་ད་ལྟའི་གོང་ས་མཆོག་དང་འབྲེལ་གནད་དོན་ཐོག་ལ་སྐད་ཆ་འདྲ་བཤད་འདུག་ག་ཐོགས་མེད་ད་ཅིག་བཤད་ཡོད་ས་མ་རེད་བསམ་བསམ་ཞིག་འདུག་ར། ད་ལྷག་བསམ་གྱིས་ཐེངས་མ་གཅིག་འདྲ་བཤད་ཡོད་མིན་ལ་ཐོགས་མ་ད་ང་ནི་འདི་ནི་ལྟ་གི་མེད། སྤེན་ཚེ་རྒྱལ་རབས་ཡག་པོ་བཤད་ས་རེད། ད་སྤེན་པ་ཚེ་རིང་རྒྱལ་རབས་ཡག་པོ་ཤེས་ཀྱི་ཡོད་རེད་བསམ་ད་ན་ཁོ་རང་ཚོས་ལབ་འགྲོ་བསྡད་ཀྱི་ད། ཡིན་ནའི། ཁ་ནས་སྡང་ཚད་ལ་ཅིག་ནོར་ནོར་བ་འགྲོ་བསྡད་ཀྱི་མི་དེ་ཁ་སང་ཐུ་མི་སམ་བྷོ་ཊ་ཁྲི་སྲོང་ལྡེ་བཙན་སྐབས་སུ་འགྲོ་ཕེབས་རེད་འགྲོ་འདི་གསུངས་འགྲོ་བསྡད་ཀྱི་ད། ཐུ་མི་སམ་བྷོ་ཊ་ད་ཁ་སང་ང་ཚོ་ཚང་མས་ཧ་གོ་བ་ར། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ད་བོད་པའི་བུ་དྲུག་ཡིན་ན་བདུན་ཡིན་ན་ཅིག་རྒྱ་གར་ལ་ནི་རེ་གསུམ་ད་ཁ་སང་ཡི་གེ་བསླབ་པ་བཏང་རེད་ཟེར་གོ་ར། ཨ་ནི་ག་རེ། ཐུ་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་ནས་ནི་ཁ་སང་ཁོ་རང་དགེ་རྒན་སྐད་གྲགས་ཆེན་པོ་ཅིག་ཡོད་ར། བྲམ་ཟེ་ལི་བྱིན་ཧ་ར་དང་ལི་པི་ཀ་ར་དང་ལབ་ཡ་དེ་འདྲ་ཡོད། དེ་འདྲས་བསྟེན་བྱས་ནི་ད་ཁ་ཤས་བོད་ལ་རྒྱ་གར་ལ་གྲོངས། རྒྱ་གར་ཚ་བའི་ལུང་པར་གྲོངས། ཨ་ནི་ཐུ་མི་སམ་བྷོ་ཊ་གཅིག་པོ་ཅིག་ཚུར་ཕེབས་ནས་སླེབས་རེད། ཨ་ནི་ང་ཚོ་ཡི་གེ་བརྩམས་པ་རེད། སྲོང་བཙན་སྒམ་པོའི་སྐབས་ཟེར་བ་དེ་དེ་དུས་དུས་རབས་བདུན་པ་རེད། དུས་རབས་བདུན་པའི་སྐབས་སུ་སྲོང་བཙན་སྒམ་པོ་བྱུང་བ་རེད། ཐུ་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་པ་རེད། དེ་དུས་ནཱ་ལེནྡྲ་གི་ད་ལྟ་དུས་རབས་བདུན་པ་ཟེར་དུས་ཐང་སན་བླ་མ་ཕེབས་པའི་དུས་ཚོད་དེ་ཡིན་པ་ཡོད། འདི་དུས་སློབ་དཔོན་ཕྱོགས་གླང་། སློབ་དཔོན་ཕྱོགས་གླང་གི་མཚན་འདི་ར་ཁ་ལྡི་ནག་ར། ལྡི་ནག་རྒྱ་གར་གྱི་ལྡི་ནག་རུ་ཞུ་དགོས་བསམ། སློབ་དཔོན་ཕྱོགས་གླང་དུས་རབས་བདུན་པ་ར། དུས་རབས་བདུན་པ་སྐད་གྲགས་ཆེན་པོ་རེད། དེ་འདྲ་ཡིན་དུས་སྤེན་པ་ཚེ་རིང་ནི་ཁྲི་སྲོང་ལྡེ་བཙན་སྐབས་སུ་འགྲོ་ལ་དེ་ཡིན་དོ། ཨ་ནི་ཡང་ཁ་སང་སྤེན་པ་ཚེ་རིང་མཁན་ཆེན་ཞི་བ་འཚོ་ཁྲི་སྲོང་ལྡེ་བཙན་སྐབས་སུ་ཚར་ཏེ་ཇོ་བོ་སྲོང་བཙན་སྒམ་པོའི་སྐབས་སུ་རེད་འགྲོ་ལ་དེ་ཤཱནྟ་རཀྵི་ཏ་ལ་དེ་ཡིན་དོ། ཤཱནྟ་རཀྵི་ཏ་ལ་དེ་གོ་ལ་མཁན་ཆེན་ཞི་བ་འཚོ་ར། ང་ཚོ་བོད་པའི་ཆོས་ལ་ད་མཁན་སློབ་ཆོས་གསུམ་ལ་ར། མཁན་པོ། སློབ་དཔོན་ཆོས་རྒྱལ་གསུམ་ཡོད་རེད་བ། དེ་འདྲའི་དེ་སྲོང་བཙན་སྒམ་པོ་འབྲེལ་བ་ཁོ་ཡོད་མ་ཡིན་ན་སྤེན་པ་ཚེ་རིང་ཡོང་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་ད་ང་དཀོན་མཆོག་མགོ་སྐྱེ་ཚུགས་མེད་ར། སྤེན་པ་ཚེ་རིང་ནོར་སྐྱོར་ཚེ་ནོར་ཆེ་ལབ་ན་ནི་མི་དེ་ཚོ་ཡང་སྲིད་སྐྱོང་ལ་ཁ་ཡང་ཅིག་བཏང་ལབ་ཀྱི་འདུག་ངས་ནི་ཁ་ནི་ཁྱེད་བཏང་མེད། ནོར་སྐྱོར་ནོར་ལབ་ལ་ཁྱད་མི་འདུག་འོ་འདི་འདྲ་རེད། ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་ད་ལྟ་དགེ་ཕྲུག་ལབ་ར། ད་ལྟ་ཧྥ་རན་སི་དེ་གི་ཨ་མ་ཚེ་དབྱངས་ལགས་ལ། ཨ་མ་ཚེ་དབྱངས་ལགས་ཞིག་ད་མོ་རང་གི་ད་ལྟ་ཆོག་གི་བི་ཌིའོ་ཅིག་ནང་ལ་པཎ་ཆེན་སྐུ་ཕྲེང་14པ་ཡིན་ཅིག་ལབ་འགྲོ་བསྡད་ཀྱི་ད། པཎ་ཆེན་སྐུ་ཕྲེང་14པ་ཚོ་ཁ་ཤས་ག་པར་ཕེབས་ཡིན་ན། ང་ཚོ་ད་ལྟ་པཎ་ཆེན་སྐུ་ཕྲེང་11པ་དེ་གར་སོང་ཆ་མེད་ཆགས་བཞག་ཟེར་ང་ཚོ་སྐད་རྒྱག་གོ་ར། ན་ཨ་མ་ཚེ་དབྱངས་ལགས་ཡིན་པཎ་ཆེན་སྐུ་ཕྲེང་14པ་འགྲོ་བའི་ས་14དེ་སླེབས་ས་དོ། 12 13ཚོ་ག་དུས་ཕེབས་ཡིན་ན་ང་ནི་ཤེས་ཡ་མ་སོང་ར། ལྷ་ཡུལ་དུ་བ་ཕེབས་ཡིན་ན་མི་ཤེས་ད། འདི་འདྲ་རེད། ད་འདི་ཚོ་ང་ཕྱི་ར་སུ་མགོ་ཚོས་མེད་ད། སུས་ནོར་ཡོད་མིན་ཚོ་ར། ཨ་ནི་ཤེས་ཀྱི་མི་འདུག་ལབ་ན་ནི། ང་ནི་གལ་ཤེས་ཀྱི་མེད། དྲང་པོ་ཤོད་ར། འོ་འདི་འདྲ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། གཟིམ་འཇག་གནང་དགོས།